དེ། མ་ཉམས་པ་རེད་ད། འཇིག་རྟེན་སྐད་ཡག་པོ། ད་དེ་ད་ལྟ་ང་ཚོ་དེ་གཅིག་གཅིག་གཅིག་བྱེད་ཀྱི་འདུག་དེ་ཚོ་ལ་སྒོར་རོ་རྐང་གླིང་དང་དེ་ཚོ། རྐང་གླིང་དང་དྲིལ་བུ། དེ་ཡོད་བསམ། ཉམས་པ་རེད། ཧེ་ལོ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་གཉིས་བརྙན་ཐུང་ག་རེ་བཟོས་ལབ་ན། ད་ལྟ་བདེ་སྐྱིད་ཀ་ལེག་ཤན་ལ་ནི་ཅ་ལག་གསར་པ་མང་པོ་ཐོན་ཡོད་ལ། གསར་པ་དེ་ང་ཚོ་བེ་རུ་རྒྱག་རོགས་ཡིན་པ། གསར་པ་གསར་པ། ཅ་ལག་གསར་པ་གསར་པ་སླེབས་ཤག་ལབ་ཟེར་ཏེ། ད་སླེབས་ཤག་ད་ད། ཨོ་ཏོ་འགྲོ་ཨ་ཏི། ཨོ་ཏོ་ནི། བཀྲ་ཤིས་བདེ་ལེགས། ཅ་ལག་གསར་པ་གསར་པ་སླེབས་ཤག་ཨ་ཅོ་པ་རེད་ཝེ། ཉི་མ་ཡོད་ཚོགས་དེ་དགོང་མོ་མ་ཐུག་མ་ཐུག་ཡ་ཡ་རྣམ་པ་ཚོ་ཡང་ཚོས་སྟོན་གྱི་དེ་གི་ཞུ་གོ་གང་ལ་ཡིན་ར་སྟོན་གོ་ཡ་ད་ད་ད་ང་ཚོ་དེ་རྫོགས་ཆེན་དགོན་པ་སླེབས་ཚར་ཡིན། ཨ་ནི་སྦྱིན་བདག་ལགས་ད་ལྟ་རང་ཕེབས་སོང་། རྫོང་བ་ཞིག་ནི་སྒོ་ཕྱེ་ཕོན་བཏང་ཡིན་པ། སྒོ་ཕྱེ་རོགས་བྱེད་ད་ལ་ནི། ཕོན་བཏང་ད་སྦྱིན་བདག་ལགས་སླེབས་བྱས་སོང་བ། ཅ་ལག་ནི་པུ་ར་སེ་ཊིང་བྱེད་དེ་ཤི་ར། སེ་ཊིང་བྱེད་ཚེ་རང་ཉིད་ངས་རྣམ་པ་ཚོར་སྟོན་དགོས། ད་གཞིས་བྱེས་ལ་ནི་དཀོན་མཆོག་གསུམ་ཉི་མ་ཚ་དྲགས་ནི་ཡོད། ཨེ་འདྲའི་ཚ་བ་ཞིག་ན་ཚ་བ་ད། ང་ཚོ་ཡིན་ཕྱིན་བསྡད་བསྡད་ད་དེ་ཅིག་ལྟ་ད། གཞིས་བྱེས་གནམ་གཤིས་ད་ལྟ་འདིར་བཤད། Temperature 33, 33 temperature heat. ད་ལྟའི་འདི་ཧབ་ཏ་ནང་ལ་40་ནང་སླེབས་ཀྱི་འདུག་ཞེད་སྣང་ཡོད། ལགས་སོ། ཆུ་ཁྱེར་འགྲོ་དགོས་ད་ག་བ་འགྲོ་ན། གཞན་པ་རིག་སར་དགོས་གོ། གཞིས་བྱེས་ག་བ་འཁྱམ་གོ་འགྲོ་ན་ཆུ་ཁྱེར་འགྱོ་མ་ཤེས། རིག་སར་ད། ཡ། ད་འདི་ག་རེ། ད་འདི་སྐེད་པ་ལྟ་བེལ་ཊི། ཡ་དེང་སང་ཡང་ཕྱུ་པ། ཕྱུ་པ་གང་ལྟ་ཁམས་པ་ཕྱུ་པ་དབུས་གཙང་ཕྱུ་པ་ཚང་མ་ལྟ་དེ། ད་ཀ་ལར་མ་འདྲ་མ་འདྲ་སླེབས་ཏེ། ང་ད་རེས་བདེ་སྐྱིད་ཀ་ལེག་ཤན་ལ་ནི་དེ་ཅ་ལག་གསར་མང་པོ་ལས་བྱུང་དེ་ཅིག་བརྙན་ཐུང་བཟོ་ག་ལེ་ཡིན། དེ་དོ། གསར་པ་གསར་པ་རེད། གསར་པ་གསར་པ་རེད། ཕྱུ་པ་ལ་ཕྱུ་པ་ལ་ལྟ་ཡ་རོ། ཕྱུ་པ་སྐེད་པ་ལ་ལྟ་ཡ། སྐེད་པ་ལ། ཨ་ཆ་ཅི། མང་པོ་འདུག་ད་ཌི་ཛའིན། ད་ལྟ་ཌི་ཛའིན་ག་འདྲ་དགོས་ན་འདུག་ད་རེད། ད་སྦྱིན་བདག་ལགས་འདི་ཡང་གོང་ཚད་ག་ཚོད། འཁྲུངས་སྐར་འཁྲུངས་སྐར་སླེབས་འགྲོ་རོགས་ཡང་། འཁྲུངས་སྐར་ལ་བཏང་། དེ་དོ་ཨ། ད་ངས་གསར་པ་ག་རེ་ཡིན་ག་ནི་ཚང་མ་ ག་ཚོད་རེད། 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 550་ལ། 550། གོང་གཅིག་པ་ལ་སེར་པོ་དང་དེ། ཚང་མ་གཅིག་པ་གོང་ཚད་གཅིག་ཨ་ཆ་ཅི། གོང་ཚད་གཅིག་པ་རེད། Same rate. Same rate. All in one, same rate. ཧང་མེད། ད་ཅོ་ཅོ་གོང་ཧང་མེད་ལ་ས་དེ་ཚང་མ་གསར་པ་སླེབས་ཏེ། དེ་འདི་གི་ཧང་མེད། འདི་གི། དེ་ཕྱུ་པ་སྐེད་པ་ལྟ་ཡ་རོ། སྐེད་པ་དེ། ཨོ་དེ། དེ་ག་རེ། ཁྲི་དེ། ང་ཚོ་ཁམས་པ་ཕྱུ་པ་གྱོན་ཡ། ཨེ་འདྲ་སུ་ལ་དེ། ཨོ་ཁམས་པ་ཕྱུ་པ་ལྟ་ཡ་རེད། ཉམས་པ་རེད། ད་དེ་པུ་ར་ཕྱུ་པ་ལྟ་ཡ་རོ། ཚང་མ་ཕྱུ་པ་ལྟ་ཡ་རེད། ད་དེ། ད་དེ་ཕ་ཡུལ་གཅིག་ཤོད། དེ་ད་རེ་རེ། ད་དེ། དེ་གཅིག་བྱས། ཧ་ཧ་ར་ཌི་ཛའིན། ཧ་ཧ་དེ་ཌི་ཛའིན་པ་ལ་ཧ་ཧ་དེ། नया नया डिज़ाइन आया है भाई, देखो भाई। ཕྱུ་པ། ཁམས་པ་ཕྱུ་པ་སུ་ལ་ལྟ་ཡ་རེད་ས་རེད། Set. In car, you can car you can go, parking there, parking there. There is a parking lot. Yes, yes. དེ་དོ། དེ་ས་དེ། དེ་ཡང་ཚོ་གོང་ཚད་ཧང་ཡ། གོང་ཚད་ཧང་ཡ། གོང་ཚད་དེ་ཁོ་རང་སྐྱེ་དམན་ཧ་གོ་རེད་ཟེར་ཆོས་ཡང་ཚོ་གོང་ཚད་ཧང་མེད་ལ། ད་དེ་ཁོ་རང་ས་རེད་ཤ་དེ། ཨ་ནི་ཇ་དེ་ད་ཕུང་པོ་ཆུ་ཆུ་ཡིན། ཕུང་པོ་ཆུ་ཆུ་ཡིན། དེ། དེ་བྱས། ཨ་གཅིག་དེ་དེ་ཡང་ཚོ་མ་འདྲ། ཁ་དེ་རེད་སོང་ཟེར་ར། ཡང་ཁ་དེ། ཁ་དེ། ཤ་བླུགས་ས། ཁ་བླུགས་ས། ཁ་བླུགས་ས། ཡང་ཁ་བླུགས་ས། སྐུད་པ་དང་ཁ་བླུགས་ས། ཆུ་བ་རེ་བ་དང་བཙེམ་ཆུ་ཆུ། འདི་མེ་ལྕགས་མེ་ལྕགས། མེ་ལྕགས། མེ་ལྕགས་བས། མེ་ལྕགས་ལ་ན་འདིར་བ་མེ་པར་རེད། མེ་པར་རེད། འདར་ཀོ་འདི་རྡོ་གང་ད་གི་ར་ཏག་ཏག་ལ། ཨོ་ལེ། མེ་ལྕགས། མེ་ལྕགས། གཅིག་དེ། ད་ཕེབས་ཤོག་དེ་དེའི་རམ་ཅ་ལག་ད་མང་པོ་སླེབས་འདུག་ད། ཅ་ལག་དཔེ། ཆུ་བ་ལ་ད་དཔེ་མང་པོ་སླེབས་འདུག་ད། སྨྱོན་པ་འདྲ་བོ་སླེབས་ཤག་ད། སྨྱོན་པ་རེད་རེད། སྨྱོན་པ་སྨྱོན་རྐྱང་རེད་ལབ་ད་རེད། དེ་ཚོ་འདྲ་མ་འདྲ་པུ་ར་འདུག་ད། ཆེ་ཆུང་བ་པུ་ར་ཡོད། དེ་ཆུང་བ་རེད། དེ་ཆུང་བ་རེད་ལབ། དེ་ཆུང་བ་ད། ཁམས་པ་ཆུ་བ་ལ་ལྟ་ན་འགྲིག་གོ། དབུས་གཙང་ཆུ་བ་ལ་ལྟ་ན་འགྲིག་གོ་རེད། ཨ་ལེ། སའིཌ་ལ་ལྟ་ན་འགྲིག་གོ་ར། སའིཌ་ལྟ་ཡ་ཡིན་མི་འགྲིག་ར། དེ་ག་རེ། ཐུར་མ་རེད། ཨོ་དེ་ཨ་ནི་ཡང་དེ། ཐུར་མ་ཁྱེད་དྲན་པས་བྱས་ན་དེ་ཐུར་མ། སྨྱོན་པ་རེད། ཁ་ལག་ཟ་དེ་ཐུར་མ་ཁྱེད་དྲན་པས་བྱས་ན་ཡང་སྐེད་པ་ལ་ཏག་ཏག་འོག་རེ་སྟོན་དུ་ད། ཨོ་ཁྲི་ཧོ་རིང་ལེ་དོ། ཨ་མ་ཁྱེད་ཚེ་ཡོད་དོ། ཟུག་སར་ད། ལམ་སང་ཨེ་པལ་དང་བཅས་བཅས་ཆོག་ཆོག་འདུག་ད། ཨེ་པལ་བཅས་ཆོག་ཆོག་འདུག་ཁྲི་ཁའི་མེད་ན། དུས་དྲན་ཁག་ལ་ཡང་། དེ་སྐེད་པ་ལ་བཏང་ལམ་སང་བཅས་ཆོག་ཆོག་འདུག་ད། མགྱོགས་པོ་མགྱོགས་པོ་ཉོ་ག་ཤོག་མ་གཞི་ལམ་སང་རྫོགས་འགྲོ་གི་རེད་ད། ཨོ། ད་རེས་དགོང་དག་དེ་བི་ཌིའོ་དེ་ཨབ་ལོཌ་བྱེད་ཀྱི་རེད་བ། ལམ་སང་ཁོ་ར་DM བྱེད་མ་ཤི། ཌའི་རེཀ་དེ་རྫོགས་ཆེན་དགོན་པ་སླེབས་ཤག་འགྲིག་གོ་རེད་དེ། ཡང་ཕྱི་ལོགས་ནས་ཨོ་ཌར་སྤྲོད་ཀྱི་ཡོད་ན་ཡང་འདི་གའི་ཀ་ལེག་ཤན་ལ་དེ། Front entrance. And this is good. This is straight down with the main gate. Oh. To go, you buy what? Buy what? Car. Car, car, you go straight direct. Go straight. The parking is there. Okay, okay. ཡ་ད་དེ་ཁོ་རང་ཅིག་པ་རོ་རེད་ཤག་ད་ག་ཚོད་གོ་ལ་ནི་འདུག་ད། དེ། ད་དེ་ནས་ཕར་ཤོག་ད་སྦྱིན་བདག་ལ་སྟོན་ད་ཤོག་ད། སྦྱིན་བདག་ཡང་མི། དེ་འདྲ་དེ་ཚོ་ལའིཊ་ཡག་པོ་འདུག་ཡ། ཧེ། ཞུ་བ་ཡོད་ཞུ་གོ་འདུག་ཡ། བེལ་ཊི་དེ། ཀེ་བལ། ཀེ་བལ་ད་ཡ། ཨ་མ་འདི་དང་འདི་དང་། འདི་ག་རེད། འདི་སྐྱིད་གྲོང་གི་མ་རེད། དབུས་གཙང་། དབུས་གཙང་། ཨ་མ་ཡ་ཡི་ལེན་པོ་དེ་སྨྱོན་པ་རེད། ཡི་པར་རྒྱག་གོ། One minute ཡ། དུ་ལྟར་པན་ཇ་བི་བུ་མོ་དེ་རེད་འདྲ་བོ། པན་ཇ་བི། ཐམ་ནེལ། ཐམ་ནེལ། ཨོ། མང་པོ་འདུག་འདི་ཚོ་འདྲ་མ་འདྲ་འདུག་འདི་ཚོ་ཡང་མང་པོ། ཤེས་ཆ་ད། ཨ་མ་གི་འདི་དཔེ་ཁྱོད་ལེན་པོ་ཤུགས་ད་འདི་འོ་ན་འོ་ར། ཉན་ན་ཉན། ཉན་ན་ཉན་ལོ་པ་ཡིན་ན་ར། ཡུ་ཊུབ་པར་ཡག་ལེ་རེད་དེ་ཉན་ལ་ཉན་འགྲོ་ས་ད། རྗེས་མ་པགས་རིགས་ཉོས་ཤོག་མོ་ལོ། པན་ཇ་བི་པགས་རིགས་གྱོན་ཆོག་ཆོག་འདུག་ཨ། ཨོ་གོལ་འདི་ཚོ་པུ་ར་གོལ་གྱོན་རོ། ཚང་མ་གོལ་གྱོན་ད་ཡ། དེ་མང་དྲགས་འདུག་དེ་ད་དེ། ཕུ་གུ་ཁ་ཅིག་དང་པུ་ར་དེ། མ་ཉིན་རྗེས་དྲགས་འདུག་ཨ་མ་དེ་ལེན་པོ་དེ། ད་དེ་ཡང་སྐྱེ་བ་དེ་ནང་རོ་སྐྱེ་ཐུབ་པའི་ཆ་སོང་། དེ་ག་རེ་གཉིས་རོ་རེད། གཉིས་ཡོད་རེད། གཅིག་ཁྱི་མ་དམ་ཞུ། ཨ་རེད་དེ། གཉིས་རོ་རེད། གཉིས་རེད་མོ་དེ། ད། གཉིས་རེད་མོ། དེ་ཡང་སེམས་ཚོར་རེད་ཡང་། ཞོགས་པ་རེད། དེ་ཡང་ཧེན་མེད། སེམས་སྐྱོ་རེད། ཡག་པོ་འདུག་དཔེ་ཡག་པོ་འདུག་ལེན་པོ་རེད། ཡང་སྐྱོ་ཌི་ཛའིན་ཅིག་ཨོ་ཡིན་དང་། མ་རེད་འདི་ཀྲོ་སིང་མ་རེད། ཀྲོ་སིང་མདུན་ལ། ཀྲོ་སིང་དེ་མདུན་ལ་ཡིན། ཀྲོ་སིང་མདུན་ལ། ཨོ་ནི་ཡང་། ད་གང་མང་མང་ཕེབས་རོགས་གནང་། འདིའི་ཀ་ལེག་ཤན་དཔེ་མང་པོ་སླེབས་འདུག་ད་ཅ་ལག་དཔེ་མང་པོ་སླེབས་ཤག་ཅ་ལག་གསར་པ་དཔེ་མང་པོ་སླེབས་ཤག་དམིགས་བསལ་གྱིས་ད་ང་ཚོ་འཁྲུངས་སྐར་དང་དེ་འདྲའི་སྐབས་ལ་རོ། ཅ་ལག་གི་ཨ་ནི་ཨའི་ཊམ་ཆ་ཚང་ཞིག་སླེབས་ཤག་ད་ཆུ་བ་གང་ལྟ་ཡ། དཔེ་མི་སྲིད་མང་པོ་སླེབས་ཤག་སྨྱོན་པ་འདྲ་བོ་སླེབས་ཤག་ཨོ་ཡོད། ད་ངོ་སོན་སླེབས་ད་ཅག་ཙ་ཞིག་ད་ངོ་ད། ཨོ། ནོར་མ་འགྲོ། དེ་ཨ་ནི་འདི་གོ་གོ་དེ་མི་འདི། གྲུ་བཞི་དེ། ཨ་ལེ་ལེ་སྦུབ་ཆ། ཨ་ལེ་ལེ་ལེ། དེ། ཨ་མ་སྨྱོན་པ་རེད་ད། སྦྱིན་བདག་ཁོ་རང་སྨྱོན་པ་རེད་ད། ཞོར་མ། ཨ་མ་སྐད་དཔེ་ཡག་པོ། རེད་སྐད་ཡག་པོ། ཡིན་པའི་སྐད་ཡག་པོ། ད་དེ་ད་ལྟ་ང་ཚོ་དེ་གཅིག་གཅིག་གཅིག་བྱེད་ཀྱི་འདུག་འདི་ཚོ་ལ་སྒོར་རོ་རྐང་གླིང་དང་འདི་ཚོ། རྐང་གླིང་དང་དྲིལ་བུ། སྦུབ་ཆ། སྦུབ་ཆ་བྱས། རྐང་གླིང་བྱས་དྲིལ་བུ་བྱས། ཨོ་དེ། ཌམ་རུ་བེ་ཚོ་ད་དེ། སིམ་བལ་ཞིག་བརྡུང་དུ་རྒྱག་པ། སྨྱོན་པ་རེད། ག་ལེ་ག་ལེ་རྫོགས་ཆེན་གྲྭ་པ་འཛུལ་བའི་ཉེན་ཁ་རེད་ད་དེ། ད་དེ་ཆུང་བ་དང་ཆེ་པོ་རེད་ད་དེ་རོ་དེ་ཆུང་བ་རོ་དེ། ཨ་ལེ། ད་དེ་རྩ་བ་ལས་རོ་ཆེ་དེ། ཨ་ལེ། ལོང་གསུམ་ཡ་གཅིག་བརྡུང་ད། དེ། དེ། དཔེ་ཡག་པོ་འདུག་སྐད་ཡག་པོ་འདུག་སྐད་བཟང་པོ་འདུག་དཔེ་བཟང་པོ་འདུག་སྐད། དུང་དུང་དུང་ཆུང་ཆུང་འདུག་དེ། ཨ་མ། བྷི་རེ་སི་ལེཊ། བྷི་རེ་སི་ལེཊ། ལག་དུང་སྙིང་རྗེ་མོ་འདུག་ལོག་པས། ཡོད་མ་རེད། ཁ་ཤས་ལ་ཡོད་མ་རེད། ཡོད་མ་རེད། ཉི་མ་འདི། སྐད་དཔེ་ཡག་པོ་འདུག་སྐད་ཡོད་བཟང་པོ། ཉམས་མ་རེད། དེ་ར་ཁོང་ཅེས་སུ། དབང་ལེར། སྐད་དབང་ལེར། ཏི་པུ་ར་ས་བར་ས་ད་ན་བྱུ་རུ། ཆུ་བ་ལ་ག་རེ། ཚང་མ་ཆུ་བ་ག་རེ་དེ། ཁོང་གི་ཌི་ཛའིན་གསར་བ། མི་ཡག་པོ་མཐོང་། མི་ཡག་པོ། ཡོད་ཡོད། ཨ། ཡོད་དོ། ཡོད་དོ། ཌི་ཛའིན་དེ་ན། ཌི་ཛའིན་སྙིང་རྗེ་མོ་འདུག་གས། དེ་གནང་རོགས་ཌི་ཛའིན། དེ་ག་རྡོག་རྡོག་དེ་ད། རྡོག་རྡོག་དེ། ཆུ་བ་ལ། ཆུ་བ། པིན་པིན། དེ་ད། ཅི་དེ་ད། སྙིང་རྗེ་མོ་དེ། ད་གལ་སྲིད་དགོས་ངེས་ན་ནི། ག་རེ་བདེ་སྐྱིད་ཀ་ལེག་ཤན་ལ་དེ་ཨིན་སི་ཊ་གྷ་རམ་ཡོད་རེད། འོ་དེ་གནང་རོགས་གྱིས། ང་ལ་ང་གཉིས་འཕྲོད་ནས་ང་ལ་འབྲེལ་བ་གནང་རོགས་གནང་། འབྲེལ་བ་བྱེད་རོགས་གྱིས། དེ། འདི་ཁམས་པ་ཆུ་བ་དེ་ཚོ་སྟོན་ན་དེ་ཚོ་པར་ས་ལ་ཤི། ཨ་ལེ་དེ། ཁམས་པ་ཆུ་བ་སྟོན་པིན་དེ་ཡག་པོ། ཡོད་ཡོང་དེ་ནས། པིན་ཚང་བ། པིན་ཡོད་རྫིག་པོ་དེ། ཡོད་དེ་ཡོད་རྫིག་པོ་ལ་ཤི། དེ་སྟོན་དེ་ཆོས་རྒྱལ་མཚན། ཨ་ལེ་དེ་འདིར། པིན་ཀུག་རི། ཀུག་རི། ཆུ་དེ་ཀུག་རི། ཀུག་རི་དེ། ཀུག་རི་དེ། བུ་རུ་ཆུ་བུ་རུ་ཆུ། སིང་སོ་དེ་རེད། ཡ། ཡ། ཨ་འདྲེ་གོ་ན་ཨ་འདྲེ་དེ་རེད། བ་ཊར་ཕ་ལའི། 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 མ་ན་མ་ན། གཅིག་མེ་ཏོག་མི་འདྲ་མི་འདུག་ཨོ་འདི་རེད་ད། དཔེ་ཡག་པོ་འདུག་རེད་བ། དཔེ་ཡག་པོ་འདུག་ཁོང་ཚོ་གོ་རེ་གོ་རེ། ཏི་པུ་ར་ཨམ་ཅོག་ད་ཡ་ད་ཚིག་གོ་ཡ་ཟེར་རོ། ཏི་པུ་ར་ཨམ་ཅོག་ད་ཡ་ཚིག་གོ། ཚིག་གོ་ད། ཌོན་ད་འདུག་ཟེར། ཌོན་ད། དེ་ཚོ་མང་པོ་རེད་སོང་། ཚིག་གོ་ཌི་ཛའིན་རྙིང་པ་འདྲ་བོ་ཞིག་ཁ་ཐུག་ཤར། དེ་ཚོ་ག་ཚོད་རེད། ཏིང་སྒམ་དེ་ཚོ་ན། ཏིང་སྒམ་དེ་ཚོ་ག་ཚོད་རེད། ཏིང་སྒམ་དེ་ཚོ་250་གོང་དུ། ཨོ་ཏིང་ཡོད། ཏིང་སྒམ་གཞན་པ་གསར་པ་ག་རེ་འདུག་How much is this? This 3000. བོ་དྷི་མ་བོ་དྷི་མ། You know བོ་དྷི་མ། 200. དེ་ཕོ་གསར་དེ་ཚོ་ལག་པ་ལ་བཏགས་ཡ། How much is this? ཕོ་གསར་དེ་ཚོ་ལག་པ་ལ་བཏགས་ཡ། ཆ་བེད་སྤྱད་ཆེ། How much is small one? How much? ཚྭ་ཡག་པོ་བླུགས་མ་ཤེས། ཚྭ་དང་མར་དང་ཚང་མ་མང་དྲགས་ནས། ཚྭ་དང་མར་ཡག་པོ་བླུགས་མ་ཤེས། མར་ཁུ་ཚིར་ཚིར་ཟ་བར་ད། པགས་དང་ཆ་ལ། པགས་དང་ཆ་ལ་ཟ་ཡག་པོ་ད། ཉ། དེ་ཤོད་ཆེ་ད་དེ་ཀུ་ཆུ་ཅིག་དེ་ཁ་ཐུག་ལུག་ས་ཨའི་ཊམ་འདྲ་མ་འདྲ་འདུག་ད་གསར་པ་དེ། ཁ་ཐུག་ལུག་ས་གསར་པ་དེ་འདིར་དེ། How much? This is 1800. This is metal. That one is cheaper. First you took, you know. Anything below, same like this, anything below 1000? This type? This type is difficult. Actually, I don't have. You don't have? Actually, it's very good, but I finish. Stock is finished. Oh. དེ་རེད་དེ་ཅི་མེད། དེ་རེད། ད་དེ་ཅིག་ཉོ་ག་ལས་ད་རེད། ཨ་ཕོ་ལུ་གོ། གྲུ་བཞི་ར། འོ་དེ་རེད། འོ་དེ་རང་རེད། སྟོན་ཅིག་སྟོན་ཅིག་ཨ་ཕོ་ལུ་ས། ད་ལྟ་འདི་ཌི་ཛའིན་གསར་པ་རེད་བ། འདི་ཌི་ཛའིན་གསར་པ་རེད་ད། དེ། New design. Can you please tell me the price? Which one? Two mala price. Two mala, okay, okay. Everyone waiting there for me. Okay, okay. How much? 1150. 1150. 200་ཙམ་མོ། Thank you. So much good one. Yeah, yeah, okay. Thank you. འདི་འདིར་ས་མུ་ཏིག་མུ་ཏིག་འདི་པུ་ར་གསར་པ་ལས་ཡོད་དེ། འདི་པུ་ར་གསར་པ་ལས་ཡོད། ཨོ་རི་ཇི་ནལ་རེད་ས། How's the way? Way for the temple? Temple is straight. This one. Straight. Parking is there. Dead end, dead end. Dead end, dead end. གོང་ཚད་ཚང་མ་ཁ་ཁ་རེད་ལ་ཟིན་ད་ལ། འདི། གཅིག་ཡང་ཨེ་འདི་འདི། ཆུང་བ། ཆུང་བ། བྱེད། ཀ་ལར་ཀ་ལར་དུ་བ་འདི་ཀ་ལར། འདི་ཡང་ཀ་ལར་ནང་གི་རེད། ག་རེ། ཀ་ལར། ཀ་ལར་ཁ་ཁ་འགྲོ་བའི་དུས། This ཁ་ཁ་འགྲོ། Purple light འགྲོ་ར་ཆུ་ཆུ། Purple light འགྲོ། པར་པལ་ལའིཊ་ཡོད་རེད། ཨ་ཅིག་གི་ཌི་ཛའིན་འདི་ཞིག་འདི་ན་ཌོབ་ཌོབ། ཊི་ཌོབ་ཌོབ། ཊི་ཌོབ། མིག་ཆུ་མིག་ཆུ་བཟོ་ལྟ་རུ་མིག་ཆུ་ཞིག་ཌོབ། ཡ་ད་དེ་པུ་ར་གསར་པ་མི་འདུག་ད། འདུག་གསར་པ་ཞིག་ད་ཨའི་ཊམ་གསར་པ་ཞིག་འདུག་ཆེ་ཤོས་དེ། ཆེ་ཤོས་དེ་རེད། འདི་ཆེ་ཤོས། ཊི་ཌོབ། འདི་རེད་གོ་ནས་ཡོད་རེད་བེང་གལ་དོ། བེང་གལ། འདི་གསར་པ་རེད། འདི་ཇར་མ་ནི་སིལ་ཏུང་ག་རེད། འདི་ཏུང་ག་ཅིག་རེད་ལ་སྟེ། འདི་མ་འདྲ་བ་རེད་གོ་ནས། ཌི་ཛའིན་གཅིག་དེ། ཌི་ཛའིན་གཅིག་དེ། གླང་ཆེན་དོ་དེ། གླང་ཆེན་འདི་ག་ཊེསྟ་ཊར་གེཊ་དོ། ཊེསྟ་ཊར་གེཊ་ཞིག་དེ། འདི་ཚང་མ་གླང་ཆེན་བ་རེད། འདི་གླང་ཆེན་རེད་ཤག་གླང་ཆེན་དོ། འདི་ཊེསྟ་ཊར་གེཊ་གླང་ཆེན་རེད་ཤག་གླང་ཆེན་དོ་ཊེསྟ་ཊར་གེཊ་རེད་ཤག 250། ཡིན་ནི་རེད་པས། ཡ་ཡ། འོ་དེ་རེད་ཤག་ཡ། ཅིག་གྱོན་ཐུབ་དང་། ཞིག་ངས་ནག་པོ་ཏམ་ཏོ་རུ་ཞིག་ཆུང་རེད། ཆུང་རེད་དེ་དེ། འདི་གྱོན་མ་འདི་འདི་ང་རང་ལག་པ་འདི་ཏག་ཏག་ཡོད་ཟེར། སིམ་པལ་ཏོ་འདུག་ཞེས་དང་། ཨ་ཁུ་དེ། ནོར་བུ་འདུག་གི་དོ། ང་ཚོ་གྱོན་རོགས་མི་བྱེད། དེ་ཁུ་དུག་ལོག་ཡོང་མེ་ཅིང་ངོ་། ཅི་ཅི་ག་ལ། མེ་ཅིང་ངོ། ཅི་ཞིག་ད་མེ་ཅིང་མེ་ཅིང་ང་ལག་པ་དེ་ལ་གོ་མེད། གང་པོ་ཞིག་ཨེ་པ། ད་འདི་ལས་ང་ལ་གཟི་ཡག་པོ་ཞིག་སྟོན་དང་། ང་ཀྱི་མུ་ཏིག་བཟོས་ཡིན་པ། མུ་ཏིག་ཆག་པོ་བྱས། མི་ལ་གཡས་དེ་ཆ་ཚང་པོ་དང་། མི་ལ་གཡས་དེ་ཆ་ཚང་པོ། སོ་སོ་ཡོད་ན་སོ་སོར་གྱོན་ཡོད་ར། རེད་སོ་སོ་གྱོན་ཡོད་ར། ཆེ་དེར་ད་ཆེ་ཤོས་འདིར་ད་ད་གཟི། གཟི་ཆེ་ཤོས་འདི་རེད། རིང་ཤོས་འདི་རེད། རིང་ཤོས་འདི་རེད་ད། མི་ཡག་ག་འདུག་གཟི་ཡག་ལ། འདི་གཟི་མིག་དགུ། གཟི་མིག་དགུ། འདི་གཉིས་དགུ་རེད་ར། འདི་གསུམ་པ་རེད། འདི་གསུམ་པ་འདི་གཉིས་གསུམ་པ་གཉིས་དགུ་རེད། འདི་གཟི་ཡག་རེད་ར། འདི་དགུ་ལ། འདི་གསུམ་པ། གཟི་མིག་གསུམ་པ། གསུམ་པ། གོང་ང་ཚེ། འདི་3500། 3500། འདི་5K་རེད། འདི་5000་ཟེར། ཆི་ཀེ་ལ་ཡ། འདི་5000་ལ། གཟི་མིག་གསུམ་པ་བཞི་བ་རེད་འདི། གཟི་མིག་གསུམ་པ། བཞི་བ་རེད་ཨ་ས། འདི་ལྔ་བ་རེད། ལྔ་བ་རེད། གཅིག་གཉིས་གསུམ་བཞི། དྲུག་དྲུག་གཟི་མིག་དྲུག་པ། གཅིག་གཉིས་བཞི་གསུམ་བཞི་བཞི་དང་ལྔ་དྲུག་ཨོ་གཟི་མིག་དྲུག་པ། གཟི་མིག་དྲུག་པ་གོ་ནས་དེ་ཤོད་དེ། གཟི་མིག་དྲུག་པ། འདི་དྲུག་པ་རེད་ཤག་འདི་དྲུག་པ་རེད། གཟི་མིག་དྲུག་པ། འདི། འདི་གཟི་མིག་གཉིས་པ་རེད། གསུམ་པ་རེད། གཉིས་པ་རེད་ཤག་འདི་གཉིས་པ་རེད། འདི་གཟི་མིག་གཉིས་པ་རེད། གཉིས་པ་རེད། འདིར། ཡ་ཡ། ཡ་དེ་འདི་ས་མང་པོ་ལས་ཤོག་གཟི་མིག་དང་། གཟི་མིག་མང་པོ་ལས་ཤིག་ན། ཁྱོད་བཟོས་ན་རེད་བ། འདི་ཡག་པོ་རེད། འདི་རེད་བ། འདི་རེད་བ། འདི་ང་ཡི་ལྟ་ཡོད་རེད། 18000་བྱུང་། གཟི་མིག་ག་ཚོད་རེད་ཁྱེད་དེ། 18་དེ། 18། 18་དེ། གཟི་མིག་ག་ཚོད་རེད། འདི་18་བྱུང་རེད། 18000། གཟི་མིག་གཉིས་པ་རེད། གཟི་མིག་གཉིས་པ། 18་བྱུང་རེད། འདི་ཁུངས་ཆེ་རེད། འདི་ཁྱེར་བ་ཡིན། 18000། 18000། 18་རེད། འདི་ཡང་ཁུངས་ཆེ་རེད། 18000། འདི་3000་ག་ཚོད་ལེན། 3500། 3500། 3500 per piece. Per piece རེད། དེ་ཚོ་དེ་ཚོ། 3500། འདི་17་རེད་ཤག 10017། 18་རེད་ཤག 18། འདི་18། 18000། 18། དེ་འདྲ། འདི་18000་ཟེར། དེ་གཟི་མིག་ག་ཚོད་རེད་ད། ད་དེ་མིག་ཟེར་བ་རེད་ད། འདྲ་པོ་རེད། མིག་གཉིས་པ་གསུམ་པ་དང་། ཨ་ལེ་ལེ་མིག་ཟེར། འདི་གསུམ་པ་དང་དེ་དགུ་པ་དང་དེ་ལ་དགུ་པ་དང་། གསུམ་པ་དང་། འདི་གཉིས་པ་རེད་ཤག་དེ་ད། འདི་གཞན་པ་རེད་འདི། ད་འདི་ག་ཚོད་ཟེར། འདི་དྲུག་པ་རེད་ཤག 18། 18000། 18000། 18000་ལ་ཡོད་པའི། 18000་རེད། 18000, 18000. Hello. 18000. འདི་ནང་ལ་མང་པོ་འདུག་བ། ཨོ་ད་དེ་ཚོ་ད་ད་ག་སོ་འདི་འདིར་ཞིག་ད། འདི་ན་ག་ཚོད་ག་ཚོད་བྱས་ཡོད་གོང་། གོང་ཚད་ཧ། རྡོག་རྡོག་རེད་འདུག་བ་སི། རྡོག་རྡོག་རེད། རྡོག་རྡོག་རྡོག་རྡོག། 1500། 1500་རྡོག་རྡོག་ང་མུ་ཏིག་གང་འདིར། མང་པོ་འདུག་རིང་པོ་གོ་ལ་འཇིགས་མེད་ན། དེ་འདི་ཆེ་རེད། འདི་ཚོ་ག་ཚོད། འདི་ཚོ་2000། རྡོ་ཉོ་འདི་དང་ཞིག་སྒོར་མོ་2000། ཨང་ཡང་འདི་ཤ་ཡོད་དོ་ཧང་འདི་འདུག་ཨ། ཡག་ག་རེད། བུམ་པ་2000 1500། 2000 1500 འདི། དུ་དུ། ཉམས་པ་རེད་ཤག་ཨ། ང་འདི་ང་ལ་ཧོང་ཧོང་ཆེ་ཤོས་ཤིག་འདི། འདི་དེ་འདི་ལ་འདི་དང་ཞིག་དེ་མན་གོར་ཅིག་སྐད་ཆ་དང་། དེ་ཁོང་ག་ཚོད་རེད་ལྟ་དེ་ཤག་དང་། ཨེ་ནི་ལྟ་དང་། ང་ཚོ་དེ་བེད་དེ་བྱས་ཡོད་རེད། རེད་རེད། དེ་བཞིན་དུ་ང་ཚོ་ཇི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 ་མེད་རེད། འདི་ལ། ཡོ། འདི་ལ་ཆ་ལ་1000། ཆ་ལ་1000། གཞན་པ་ཅིག་འདི་ཆ་ལ་1500་རེད། ཆ་གཉིས་ཡོད་རེད། ཨ་དེ་མོ་གོ་གོ་མེད་ཡ་གཞོན་པ་བཟོ་ལྟ་རེ་གོ་མེད་ཡོད་རེད། གཞོན་པ་ག་འདྲ། འདི། ཨ་དེ་ར་ད་མོ་ཕོ་ཡིན། འདི་ཡས་ཐར་གོ་འདི་ཁོང་ཚོ་མེད་ཆ་ལ་1000། ཆ་ལ་1000་རེད། ད་འདི་ཁྱེའུ་གོ་ན་ཡང་ད་ཁྱེའུ་འདི་ཡོད་རེད། མ་ན་མ་ན་ད་འདི་ཁོང་ཆེ་རེད། ཡ་ཡ། 450. ಅದು ಏನಕ್ಕೆ ಮನೇಲಿ ಐತೆ ಬೇಡ ಅದು ಬಾಯ್ದು ಗರ್ಲ್ ಅಲ್ಲ ಇವ್ರೇನೋ ಇಯರಿಂಗ್ಸ್ ಅಂದ್ರೆ ಅವು ನಾವು ಆಂಟಿಕ್ ಆ ಥರ ತಗೋತೀವಲ್ಲ ಆ ಥರ ಟೈಪ್. ཡ་ད་ཤོ་པིང་ཚར་སོང་ཅེས་ཀྱང་ཅེས་ཙང་། མི་གང་ཕེབས་རོགས་གནང་། ཡ་ད་ཤོ་པིང་ཚར་སོང་། ད་ལེ་ཤོ་པིང་ཆགས་པ་ཞིག་ཡིན་ན། ཤོ་པིང་ཚར་སོང་། शॉपिंग हो गया है। आज शॉपिंग हो गया, आज का शॉपिंग हो गया। अभी हम लोग लंच के लिए जा रहा है। འདི་སྟོན་ཉེར་པའི་གི་ཚོང་ཁང་ལ་ཅ་ལག་གསར་པ་གསར་པ་དཔེ་མང་པོ་སླེབས་ཤག་རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་བྱེད། ཉོ་ག་འོ་ལགས་སོ། ཡ། ལགས་སོ། བཱའི་བཱའི། རྗེས་མའི་བརྙན་ཐུང་ནང་ མཇལ་ཡོང་། खाली हो गया बोलते हैं। पैसा पूरा। ཡ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་།